ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཚང་མ་ལོ་ལ། ཨ་ནི་ད་ད་རིང་ངེད་ཀྱིས་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་བརྙན་ཐུང་དེ་ག་རེ་ག་ལ་བཟོ་ཡས་ཡིན་ལབ་ན། ཁ་སང་འདི་ངེད་ནི་ང་ཌོ་སི་དང་པོ་དེ་རྒྱག་ཡིན་ར། ཀོ་བིཌ་ཤིལ། ད་ལྟ་ཀོ་བིཌ་ཀྱི་ཝེག་སི་ནེ་ཤན་དེ་མིང་ལ་ཀོ་བིཌ་ཤིལ་ལབ་ཀྱི་འདུག་ར། ཝེག་སི་ནེ་ཤན་ད་ལྟ་ཌོ་སི་དང་པོ་དེ་རྒྱག་ཚར་ཡིན། སྤྱི་ཟླ་5་པ་གི་ཏ་རིག་4་ལ་རྒྱག་ཡིན་པ། ད་ཁ་སང་ནས་བྱས་ནས་ང་ཚོ་ལོག་ཌའུན་ཆགས་ར་ཡ། ལོག་ཌའུན་ཆགས་ནས་ནང་ལ་བསྡད་བསྡད་ད་ཡ། ཨ་ནི་ཁ་སང་ད་ཟླ་བ་གཅིག་མ་ཟིན་ཙམ་ཞིག་ང་ཚོ་ནང་ལ་བསྡད་རེད། ཨ་ནི་མཚམས་མཚམས་ང་ཕར་ལས་ཁུངས་ལ་ལས་ཀ་བྱེད་ག་འགྲོ་གི་ཡོད་ཨ། སློབ་གྲྭ་ལ། འོ་དེ་ནི་ད་བི་ཌི་ཡོ་ངེད་ཀྱི་ང་ཕར་ཀོ་བིཌ་ཀྱི་ཝེག་སིན་རྒྱག་ག་འགྲོ་དུས་ངེད་ཀྱི་བརྙན་ཐུང་བཟོ་ཡས་ཀྱི་ཐབས་ཤེས་བྱས་ཡིན་ད་ར། ཡིན་ནའི་ངེད་ཀྱིས་བཟོ་ཐུབ་མ་སོང་། བི་ཌི་ཡོ་རྒྱག་ནས་ཡ། བི་ཌི་ཡོ་ངས་ཆུང་ཆུང་ཞིག་ད་ནང་གི་གུ་རུབ་ལ་ཅིག་བཏང་ཡོད་ར། འོ་དེ་བི་ཌི་ཡོ་དེ་ངས་བྱས་ནས་དེ་བ་དེ་བ་ཅིག་ལ་སྟོན་གོ། ཁ་ཅིག་ལབ་ན་ངས་ད་རང་ཚོ་ལ་སྒྲུང་ཆུང་ཆུང་ཞིག་བཤད་འོ་ར། ལོག་ཌའུན་བྱེད་རེད། སྤྱི་ཟླ་4་པ་གི་ཏ་རིག་15་ནས་སློབ་གྲྭ་ལོག་ཌའུན་བྱེད་ར། ན་ཚ་དེ་ད་རྒྱ་གར་ནང་ལ་རྦད་ད་ཛ་དྲག་ཆགས་དུས་ར། འོ་དེ་ནི་སྤྱི་ཟླ་4་པ་ཏ་རིག་15་བདུན་ཕྲག་དང་པོ་དེ་ལ་ད་ང་ཏིས་ཅིག་ཐང་པོ་རུ་བྱུང་སོང་ཡ། བདུན་ཕྲག་གཉིས་པ་སེ་ཀེན་ཝིག་རེད་ར་ཡ། ནི་བདུན་ཕྲག་གཉིས་པ་ང་ཚོ་ལོག་ཌའུན་བྱེད་དུས་ར། ངེད་ཀྱི་ད་ལྟ་བརྙན་ཐུང་ནང་ལོགས་ལ་ད་ལྟ་ཨན་བོག་སིང་གི་ཅེ་ནལ་ཅིག་བཟོས་འདུག་ཨ། ཅེ་ནལ་ལ་དེ་ཨན་བོག་སིང་གི་ད་ལྟ་བརྙན་ཐུང་ཅིག་བཟོས་ཡོད་རེད། ཁ་ད་ལྟ་རྔན་པ་དང་གཞིས་ཆགས་ནས་སླེབས་རྒྱུ་ཅིག་རེད། སྤུན་ཀྱག་བུ་མོ་གིས་བཏང་རྒྱུ། ན་ར་ང་དེ་ལ་འདི་བྱེད་ར་ག་རེ་དེ་དུས་ང་ཏིས་ཅིག་གཟུགས་པོ་ནད་པ་འགྲོ་རེད། ཡིན་ནའི་ངེད་ཀྱི་ད་ང་རང་ང་ར་ཅིག་ནང་ལ་ཉི་མ་ཉིན་ང་བསྡད་དེ་ན་ཨ་ནི་སོ་སོ་གི་ཏིས་ནམ་རྒྱུན་ག་རེ་དབྱིངས་ཡོད་འོ་འདི་བྱེད་ན་ནི་ཏིས་ཅིག་ཨེག་ཊིབ་འགྲོ་ཆགས་ཀྱི་འདུག་གཟུགས་པོ། འོ་དེ་ངས་བརྙན་ཐུང་བཟོས་བཞག་ཡིན་པ་ཡ། འོ་དེ་དུས་ང་ཆམ་པ་རྒྱག་བསྡད་ཡོད་ཡ། འོ་དེ་ད་འོ་དེ་ཉིན་མོ་དེ་བདུན་ཕྲག་གཉིས་པ་དེ་ལ་རེད་ཡ། ང་ཆམ་པ་རྒྱག་ཆམ་པ་རུ་རྒྱག་ད་ག་འདྲ་བྱེད་ནའང་མ་ཟེར་བ། ག་ཅི་ན་ན་ང་ཚོའི་ནང་ལ་འཛུལ་འཛུལ་རེད། དམིགས་བསལ་ཁ་ལོར་འདི་ངས་དེ་བདུན་ཕྲག་གཅིག་ད་ལས་ཁུངས་ཕྱི་ལོགས་དམིགས་བསལ་འགྲོ་དགོས་རེད་ཡོད་མ་ར། བདུན་ཕྲག་གཉིས་པ་དེ་ལས་ནང་ལ་འཛུལ་འཛུལ་རེད་ད། ག་རེ་ལབ་ན་སབ་ཇི་ཉོ་ག་འགྲོ་དགོས་ར། ང་ཚོ་འདི་བ་དེ་སབ་ཇི་ཉོ་ས་ཡོད་ར། ཡིན་ནའི་ཡ་ལས་སེ་ནི་ཊའི་ཛི་བྱས་ཚང་མ་ཕྱིན་ར། ང་བདུན་ཕྲག་གཅིག་དང་ཉི་མ་9་ཉི་མ་10་མ་ཟིན་འགྲོ་ཞིག་ང་ན་སོང་ཡ། ཡ་དང་པོ་ཁ་ཅིག་ལབ་ན་འདི་དགོང་དག་དེ་ལ་ར། ད་ད་ན་ཚ་འདི་དངོས་གནས་ཀྱི་ང་ཁ་ལོ་འོར་ད་ཀོ་བིད་ན་ཡིན་མེད་ཧ་གོ་མི་འདུག་ར། ཁ་ཅིག་ན་ན་ཉི་མ་8་9་ཅིག་ཚང་མ་ང་ནང་ལ་གཉིད་ནས་ཁོ་ར་བསྡད་ཕྱིན་བསྡད་ཡིན་པ། ག་རེ་མེད་ས་འདི་བྱས་ནས་ཁ་ཅིག་ན་ན་ང་ལ་ཀོ་བིད་ཀྱི་སིམ་ཊམ་འགྲོ་དམིགས་བསལ་གས་ད་སིམ་ཊམ་ལ་ནི་མི་འདུག་ལབ་ན་ནི་ཡང་ཡོད་རྒྱུ་རུ་འདུག་ར། ཨེ་འདྲ་རུ་རེད་ཤག་ཉི་མ་དང་པོ་དེ་ལ་ང་ཏིས་ངས་ནི་ཞོགས་ཀས་ཁོ་ར་ཚ་ཏིས་ཅིག་མགོ་ན་བསྡད་མཁན་འགྲོ་ཞིག་འདུག་ར། ནི་ང་ནི་བསམ་ས་ནམ་རྒྱུན་ནས་འདི་བྱེད་ཡོད་ཨ། མགོ་ཏིས་ཅིག་བདེ་བོ་མེད་འགྲོ་བྱེད་ན་ར། ནི་ངས་ལམ་སང་མང་སྦྱོར་བཏང་གི་ཡོད་ཨ། ནི་འདི་ཉིན་མོ་དེ་རང་ལ་དྲག་འགྲོ་འདུག་མིད་པ་འགྲོ་ནས་བདེ་བོ་ཞེ་དྲག་མེད་ན། ཨ་ནི་འདི་ཉིན་མོ་དེ་རང་ལ་གལ་གལ་བཏང་ཨ་འདི་བྱེད་ན་ལམ་སང་དྲག་འགྲོ་འདུག་ར། ཡ་འོ་འདི་ཉིན་མོ་དེ་ལ་རེད། གཟའ་ཕལ་ཆེར་ཉི་མ་འགྲོ་ཞིག་རེད་འོང་། གཟའ་ཉི་མ་གི་ཞོགས་ཀས་དེ་ལ་རེད་ད་ར། མགོ་ཏིས་ན་གི་འདུག་ར། ཨ་ནི་ངེད་ཀྱིས་མང་སྦྱོར་བཏང་ཡིན་པ། མང་སྦྱོར་བཏང་ཨ་ནི་འདི་ཉི་མ་ཉིན་གང་འགྲོ་ད་ཨོ་སི་འདུག་ཨ་ནི་དགོང་དག་ལ་ང་སྤུན་ཀྱག་བུ་མོ་མཉམ་དུ་སྐད་ཆ་འདྲ་བོ་བཤད་བཞིན་བསྡད་དུས་དུས། མོ་གིས་ཨ་ནི་ལབ་སོང་ར། ང་གཉིས་སྐད་ཆ་འདྲ་བོ་བཤད་ངས་མོ་ལབ་ཡིན་པ། ཨ་ཅག་ཏིས་ཅིག་མགོ་བདེ་བོ་མི་འདུག་འགྲོ་ལབ་ཡིན་པ་ཡ། ཨ་དེ་ནས་བྱས་ནས་དགོང་དག་ད་ང་ཚོ་དགོང་དག་ས་རིབ་ས་ཡ། ངས་རོགས་པ་ལབ་ཡིན་པ། རང་གྲང་གི་འདུག་པས་ལབ་ཡིན་པ། འོ་གྲང་མི་འདུག་ལབ། གནམ་གཤིས་ནི་ཚ་བ་འགྲོ་ཏིས་འདུག་དེ་དུས་ཡ། ང་ཡོད་འཁྱག་གི་འདུག་ཡ། ཀམ་བལ་དེ་འདྲའི་དགུན་ཁ་གི་ཀམ་བལ་ཅིག་གྱོན་གྱི་འོང་འགྲོ་གྱོན་ནས་ཉལ་དེར་ད་ཀམ་བལ་ཡ། ཡོད་འཁྱག་གི་འདུག་ར། ཨ་ནི་དེ་ནས་བྱས་ནས་ད་མིག་རིལ་བཟོས། མིག་རིལ་དེ་དུས་དེ་ཉིན་མོ་དེ་ད་མིག་རིལ་སྡུག་ཅག་ད་ཟུག་རྒྱབ་མ་སོང་། མིག་རིལ་མིག་ན་འགྲོ་ད་ད། སོ་སོ་ན་ནས་ཀྱི་སྒོམ་དགོས་བསམ་ནས་སྒོམ་མ་ཐུབ་ནས་མིག་ཆུ་ཤོར་འགྲོ་ཡ་ཅང་འོང་དེ་འདྲ་བྱས་ཟེར་ར། ཨ་ནི་དགོང་དག་དེ་ལ་ངེད་ཀྱིས་ད་ང་ཞོགས་ཀས་མང་སྦྱོར་ཟ་ཡ་ནི་ཟ་ར་ཡ། འོང་དེ་དགོང་དག་རེ་འགའ་ལ་ད་ཨེ་འདྲ་བྱས་ནས་ཉལ་ར་ང་། ནང་ལ་ཕོན་བཏང་ཨ་ནི་ཞབས་ཅིག་ཡོད་ར། གཏོར་མཆོད་རོ་བྱེད་ཡོད་ཨ། ང་ཚོ་ད་བོད་པ་ཡིན་ན་ལུགས་སྲོལ་འདྲ་ཡོད་ཨ། ཐོབ་རྒྱག་གོ་རྒྱག་ན་ཨེ་འདྲ་བྱས་ན། འོང་དེ་གཏོར་མཆོད་རོ་བྱེད་བྱས་ན་ང་དགོང་དག་ང་གཉིད་ཡག་པོ་ཤོར་ད། དེ་ནས་དགོང་དག་དེ་ལ་ཚ་བ་ཏིས་ཨོས་འབར་ཞིང་ནམ་རྒྱུན་ཙི་ཞིག་ད་ནོར་མལ་མར་ཤ་ར། ཚ་བ་ད་ཡ་ད་ཁེ་ཁེ་ཡོད་མ་འདོད་དུས་ནང་ལ། ཨ་ནི། ཚ་བ་འབར་ཤ་ཨ་ནི་ཏིས་བྱས་ད་ང་དགོང་དག་ལ་ཁ་ལག་ནི་ཟ་ཚར་ར། ཁ་ལག་ཟ་ཨ་ནི། ཨ་ནི་བྱས་ད་ང་དགོང་དག་ཉལ་ཡིན་པ། དགོང་དག་གཉིད་སྐྱིད་པོ་བྱུང་ཤོར། དགོང་དག་མཚན་ལ་དཀའ་ངལ་དེ་འདྲ་འཕྲད་མ་སོང་ཡ། པ་གི་ང་ད་ནེག་སི་ཌེ་དེ་ཞོགས་ཀས་ཡར་ལངས་ར་ཐང་ཞིག་བཏུང་ཡིན་པ། ཐང་བཏུང་ཨ་ནི་འོ་ཐུག་པ་བཏུང་ཡིན། ཞོགས་ཀས་ཁ་ལག་ཞེ་པོ་དམིགས་བསལ་ཟ་སྙིང་བྲོ་མ་སོང་ར་ཡ། ཨ་ནི་འོང་དེ་འོ་ཐུག་པ་བཏུང་། ཁ་ལག་མཛོ་ཡག་ཁྲལ་ཟ་ཐུབ་འདུག་ད། ཨ་ནི་དྲི་མ་དང་དེ་འདྲ་དམིགས་བསལ་གང་མི་འདུག་ར། ཨ་ནི་ཁ་ལག་ཟ་སྙིང་མ་བྲོ་འདྲ་མི་འདུག་ར། སིརފ་ད་ང་མགོ་གཅིག་པུ་ན་ཨ་ནི་མིག་རིལ་དེ་ཅིག་ན་གི་འདུག་ར། ཨ་ནི་མིག་ག་ལ་དེ་འདྲ་ཆུ་གྲང་མོ་སྦྱར། ཨ་ནི་རོགས་པ་གི་རྐང་པ་ལ་ཆུ་ཚ་བོ་ཡོད་ཨ། ཆུ་དྲོད་དྲོད་ལོ་མི་ལོ་འགྲོ་ཡོད་ཨ། འོང་དེ་རྐང་པ་སྦང་ཨེ་འདི་བྱས་ནས་ད་ཨོས་འགྲོ་བྱུང་སོང་ད། ད་ཉི་མ་དང་པོ་ལ་ས་ཉི་མ་དང་པོ་ང་འཁྱག་དེ་གཟུགས་པོ་བདེ་བོ་མེད་རྒྱུ་རུ་སུག་རྒྱག་མཁན་འགྲོ་ཞིག་འདུག་ཉི་མ་ནེག་སི་ཌེ་དེ་ལ་ར་ཨ་ནི་ངའི་རོགས་པ་གི་སྨན་ཁང་འགྲོ། ཨ་ནི་ད་ལྟ་ཚ་བ་ལྟ་ཡ་དང་དེ་ཚོ་པོ་རུ་ཉོས། ཚ་བ་དེ་དང་ཨ་ནི་ག་རེ། སྨན་དེ་འདྲ་ཁྱེར་ནས་སླེབས་ཤག་དེ་ཡོད་ཡ། སྨན་དེ་འདྲ་བསྐུར་ཤག་ར། སྨན་བསྐུར་ཤག་ལབ་དེ་ཤག་སྨན་ཉོ་ག་འགྲོ་ད་ཁོ་སྨན་འོ་འདི་སྤྲད་ཤག་ར། ཨ་ནི་འོ་འདི་སྨན་དེ་ང་ཁ་ལག་ཟ་ཚར་བ་དང་སྨན་དེ་ཚོ་ཚང་མ་གཅིག་གཅིག་གཅིག་ཟ་ཡིན་པ། འོ་འདི་ཉིན་མོ་དེ་ག་རང་ལ་སྨན་དེ་ཤུགས་ཆེན་པོ་བྱས་ད་ན་ཚ་དེ་ག་ན་ཚ་སི་འགྲོ་ར་ཡ། འོ་འདི་གི་ཡག་པོ་ཕན་སི་ར་ཡ། ངས་ཉི་མ་གཉིས་འོ་འདི་ཉིན་མོ་དེ་ལ་གྲང་ཤུར་བརླག་སོང་། ཚ་བ་འཇམ་སོང་། ཨ་ནི་མིག་རིལ་དེ་ད་ལམ་རང་འཇགས་འགྲོ་རེ་ཤི། མིག་རིལ་ཟུག་རྒྱག་བསྡད་འཇུ་ར། འོ་དེ་རང་འཇགས་འགྲོ་རེ་ཤི་ར། ཨ་ནི་ཝིག་ནེས་འགྲོ་དམིགས་བསལ་གང་མི་འདུག་ད་སྤྱིར་བཏང་ན་ན་ད་གཟུགས་པོ་ཝིག་ཆགས་ཡ་ཡིན་པ་ར། ཉོབ་ཏོ་འགྲོ་བྱས་ནམ་རྒྱུན་ནང་བཞིན་ཨེག་ཊིབ་དེང་མ་ར་ཡ། འོ་དེ་ནི་ག་རེ་ངེད་ཀྱི་ང་ཚོ་སློབ་གྲྭ་ལ་ནར་སི་ཡོད་ར། ངའི་རོགས་པ་བུ་མོ་ཞིག་ཡོད་རེད། མོ་ལ་ངས་སྨན་འདི་ཚང་མ་པར་རྒྱབ་བཏང་ཡིན་པ། སྨན་འདི་འདི་ཟ་ན་ག་རེ་ག་རེ་ལ་ཕན་གོ་རེད་ལ། ཡིན་ནའི་གི་ངས་ནི་ང་ཕ་གི་ཕར་མ་སི་ལ་ཨམ་ཆི་རམ་ལ་སྨན་ལེན་དུས་ཚ་བ་སྨན་པེ་ར་སི་ཊ་མོལ་འདི་ཚོ་ད་ཚ་བ་སྨན་ད་དེ་འདྲའི་ཆ་ཡ་ཚ་བ་ཆ་ཡ་སྨན་འགྲོ་རེད་དོ་ཡ། དམིགས་བསལ་སྨན་འདི་ཚོ་ཚང་མ་གཅིག་གཅིག་གཅིག་ཟ་ལ་ར། ད་ན་ར་ཡ་དྲག་ཡ་ལ་ཡ་རྔམ་དྲག་ཡི་ར། སྨན་ཚང་མ་ཐེབས་ཏེ་ཟ་ཤ་ཡ་བྱོ་ཡ། ཡིན་ནི་ད་བེ་ཡང་ནི་ར་ཚ་བ་ཆག་སོང་། རོ་ཟུག་ལ་ནི་གཟུགས་པོ་དེ་ཟུག་རྒྱག་དེ་བརླག་སི་ར། ཨ་ནི་གྲང་ཤུར་རྒྱག་དེ་བརླག་སི་ར། ད་མིག་རིལ་གཅིག་པུ་ན་ར། ཨ་ནི་གཟུགས་པོ་ནད་པ་འགྲོ་ཡ་ཁུ་ཏི་ཞིག་ཉོབ་ཏོ་རུ་འདུག་ར། འོ་འདི་མ་ཤི་ད་གཞན་པ་ན་ཚ་ད་ཚང་མ་བརླག་སི། མིག་མེན་ད་འདིར་ད་གྲང་ཤུར་རྒྱག་ཚ་བ་འབར་ཤི་ན་གཟུགས་པོ་གང་ཚ་ཉོབ་ཏོ་ཡོད་ཤི་ན་ཆགས་འདུག་འོ་འདི་འདྲ་བྱས་སི་ད་བདུན་ཕྲག་ཨེ་འདྲ་བྱས་ནས་ཉི་མ་བདུན་བརྒྱད་འགྲོ་སི་ར་ང་། ད་ངས་ནི་བསམ་སི། ད་ང་ཡུན་རིང་པོ་ན་ནས་འདི་བསྡད་དེ་ན་སྨན་ཁང་ལ་ཀོ་བིད་ཊེསི་བྱེད་ག་འགྲོ་འགྲོ་བསམ་ས། ཉི་མ་གཅིག་ང་ཀོ་བིད། ཉི་མ་གཅིག་ད་འོང་ཉི་མ་ད་ནེགསི་ཌེ་ད་ང་བདུན་ཕྲག་གཅིག་ན་ང་ཆམ་པ་དྲག་ཚར། ད་དེ་ངས་ནི་འོ་ང་མིད་པ་ད་ཚང་མ་ན་སོ་ཡ་པ་ར་པ་ར། མིད་པ་ན། ན་ཚ་ན་ཡ་ཇོ་ར་ཀོན་ཊི་ནིའུ་ན་ཚ་སྡེབ་གཅིག་ལ་ཚང་མ་ན་མ་སྟ། དང་པོ་ཚ་བ་འབར། ཨ་ནི་གྲང་ཤུར་རྒྱག་ཨ་ནི་གཟུགས་པོ་ཏིས་མ་བདེ་བ་རུ་ཆགས་ཅི་ར། ཨ་ནི་སང་ཉིན་དེ་རང་ལ་ཡང་མིག་རིལ་ན་ཅི་ར། ཨ་ནི་སང་ཉིན་དེ་ལ་ད་རིང་ང་ན་ད་ན་རྒྱུ་ད་སིམ་ཊམ་སྟོན་རྒྱུ་ཇོ་ར། འོ་དེ་སང་ཉིན་བེད་དྲག་ཚར་ཤི་ད་སྨན་དེ་ཟ་ར། ཨ་ནི་ནོ་དེ་ཡང་མིག་རིལ་ནེགསི་ཉི་མ་གསུམ་པ་དེ་ལ་ཡང་མིག་རིལ་ཟུག་རྒྱག་དེ་ཚོ་ཚང་མ་འཇམ་ཅི་ར། ཡང་མིད་པ་ན་ཡ་འགོ་ཚུགས་སོ་ཡ། ངའི་རོགས་པ་ལ་ད་ན་དེ་བ་ལ་འཕྲོད་བསྟེན་སྨན་ཁང་ལ་སི་ཊེབ་སིལ་ཉོ་རོགས་བྱེད་དེ་ལ་ཡིན་པ། སི་ཊེབ་སིལ་ཉོས་ནི་གློ་སྨན་དང་ཚང་མ་གྲ་སྒྲིག་བྱེད་ར། མིད་པ་འདི་དྲག་བར་དུ་གློ་རྒྱག་ཡ་འགོ་ཚུགས། འོ་འདི་ད་ད་འདོད་རླུང་རྟ་རྒྱུག་ནི་ར་ཡ། ཐེངས་མ་གཅིག་ལ་འོ་ར་ཚང་མ་འདི་བྱེད་ན་འདི་ཡོད་དཀའ་ལས་འདུག་ཨ། གཟུགས་པོ་ལ་གཟུགས་པོ་གི་མ་ཁྱོ་ཨ་ནི་གཅིག་བྱེད་འོ་བསམ་ནས་གཟུགས་པོ་ལ་འདི་ཤུགས་འདི་མེད། ཨ་ནི་ཁ་ལག་ཟ་ཡ་ནས་ཐང་ག་འགྲོ་མ་ལེན་ཞིག་ད། གཅིག་ན་དྲག་ཨ་ནི་ན་ཚ་གཅིག་ན་དྲག་ཅི་ར། ཨ་ནི་ཏིས་ཅིག་གཟུགས་པོ་ལ་ཟ་ཡ་གི་དམིགས་བསལ་འདི་མི་འདུག་ཡ། ཁ་ལོག་རེད། ཟ་ཡ་གི་ཁ་ལག་གི་འདོད་པ་འདི་སླེབས་འདུག་ར་ཡ། འདི་ག་ལ་ང་ནི་ཁ་ལག་ཟ་མ་ཐུབ་ནས་ཤིང་ཏོག་དཔེ་ཡག་པོ་ཟ་ཡིན་པ་འདི་གས་ནི། འདི་བཞིན་བདུན་ཕྲག་གཅིག་འགྲོ་སོང་ར། ད་ང་བདུན་ཕྲག་གཅིག་ནས་ང་དྲག་ར། ད་མིད་པ་དྲག་སོང་། ད་བདུན་ཕྲག་གཅིག་ཁ་ལག་ཡག་པོ་ནམ་རྒྱུན་ནང་བཞིན་ཁ་ལག་ཡིན་འདྲས་ཟ་ཐུབ། ད་ཟ་ཐུབ་ཡོད་མ་ར། ཡིན་ན་ཤིང་ཏོག་དཔེ་ཡག་པོ་ཟ་ཡིན་ར། ན་དུས་ད་ཁ་ལག་ཚོ་དཔེ་ཡག་པོ་ཟ་ཡིན། ཨ་ནི་བདུན་ཕྲག་གཅིག་ད་ན་ནས་ཅི་ཉི་མ་བརྒྱད་དགུ་འགྲོ་འགྲོ་སོང་ར། ད་ཡིན་ནའི་ཁ་ལག་ལ་ཁ་ལ་བྲོ་བ་བརླག་ཡ་འགྲོ་ད་སྣ་ཁུག་དྲི་མ་བརླག་ཡ་ད་དེ་འདྲས་ནི་མི་འདུག་ར། ཨ་ནི་ང་ན་བའི་ཉིན་མོ་དེ་ག་རང་ལ་ངས་ག་ཅི་ཡིན་ལབ་ན་ར། ལམ་སང་ང་སི་ཊིམ་བྱས་འགོ་བཙུགས་ཡིན། ཨ་ནི་གལ་གལ་ཉི་མ་གཅིག་ལ་ཐེངས་མ་གསུམ་བྱེད་ཀྱི་ཡོད་ར། ཆུ་དྲོད་འཇམ་གྱི་བྱེད་དགོས་ལ། གཞན་པ་ཆུ་དྲོད་འཇམ་གྱི་མ་བྱས་ན་མིད་པ་ནང་གལ་སྲིད་རྨ་བཟོས་ཡོད་ན་ར། ཨ་ནི་འདི་ཆུ་ཚ་བོ་འདི་གིས་མིད་པ་རྨ་ལ་བརྒྱབ་ནས་ཁྲག་ཐོན་གྱི་འདུག་ཡ། ང་འོ་འདི་འདྲ་བྱས་སོང་ར་ཡ། ཨ་ནི་འོ་འདི་ངས་ཆུ་དྲོད་འཇམ་བཟོས་ཡིན་པ། ཚྭ་ཏིས་བླུགས་ར། ཨ་ནི་བྱས། ཨེ་འདྲའི་སི་ཊིམ་བྱས་ཨེ་འདྲ་འགྲོ་བྱས་ནས་ཨ་ནི་བྷི་རི་ཐིང་ཨེག་སར་སའིཛ་ཅིག་ཡོད་ཨ། ངེད་ཀྱི་སྣ་བུག་ཡ་ཨེ་འདྲའི་ལེན་མ་བཏང་། ཨ་ནི་ནམ་རྒྱུན་ལངས་ལ་ཏིས་ཨེག་ཊིབ་བསྡད་འོ་དོ་ཡ། འོ་འདི་འདྲའི་ངས་ཐབས་ཤེས་བྱས་ཡིན་ནང་ལ་བསྡད་དུས་ར། ཡིན་ནའི་ཨོག་སི་མི་ཊར་དང་ཨེ་འདྲའི་ཚ་བ་ལྟ་ཡ་ཅི་ཡོད་མ་རེད། ད་འོ་འདི་ད་ངའི་རོགས་པ་གི་ནེགསི་ཌེ་དེ་ག་རང་ལ་ཚ་བ་ལྟ་ཡ་སྨན་དེ་ཚ་བ་ལྟ་ཡ་དེ་ཉོས་འདུག་ཨ་ཡ། དེ་གལ་ཆེ་ཤོས་རེད་ཤག་ཡ། ད་ལྟ་དུས་ཚོད་ལ། ག་རེ་ཆམ་པ་ཅིག་ན་བ་ཡིན་ནའི་གི་སོ་སོ་ངོས་ནས་བརྟན་པོ་བྱས་གལ་ཆེན་པོ་ཤག་ཡ། ང་ན་དུས་གཞི་ནས་ཧ་གོ་སོང་ད། འོ་འདི་ད་ཨོག་སི་མི་ཊར་དང་ཨ་ནི་ཚ་བ་ལྟ་ཡ་དེ་གཉིས་གལ་ཆེ་ཤོས་རེད་ཤག་ཨོག་སི་མི་ཊར་འགྲོ་ཡིན་ན། གལ་སྲིད་རང་གི་ཨོག་སི་ཇན་གྱི་ལེ་ཝལ་ཅིག་ར་གཟུགས་པོ་ནང་ལོགས་ལ་དེ་གི་ནི་ཨོག་སི་ཇན་ལེ་ཝལ་དེ་ག་ཚོད་ཡོད་མེད་ཅིག་ར་ནོར་མལ། འོ་འདི་འདྲ་ལྟ་ཡ་དེ་རེད་ཤག་གལ་སྲིད་རང་གི་ཨོག་སི་ཇན་ལེ་ཝལ་དེ་94གི་བར་ལ་ཡིན་ན། ཨ་ནི་རང་གི་ཨོག་སི་ཇན་གྱི་གཟུགས་པོ་ནང་ལ་ལེ་ཝལ་ཅིག་ཡོད་ར། འོ་འདི་ཏིས་ཉེན་ཁ་ཆེ་ཡ་ག་ལ་ཡོད་ས་རེད་ཡ། སྐོར་ནས་འགྲོ་དེ་ཤི། ད་བདུན་ཕྲག་གཅིག་འགྲོ་ས་ཉི་མ་བརྒྱད་དགུ་འགྲོ་ས་ར། ང་ཚོ་དེ་ལ་ད་དེ་བདེ་སྐྱིད་གླིང་ལ་འོང་དེ་ནི། དེ་ལ་ད་ཕ་རོན་ལའིན་ད་ག་ལོར། ཕ་རོན་ལའིན་གྱི་བར་ལ་ནི་ང་ཚོ་ཁབ་ཝེག་སི་ནེ་ཤན་ཁབ་རག་སོང་ཨ། ཁབ་རྒྱག་ག་ཤོག་ལབ་སོང་ཨ། ཕོན་ལས་ས་འོ་དེ་ཉིན་མོ་དེ་ལ། སང་ཉིན་ནས་ང་ཁབ་རྒྱག་ག་འགྲོ། སྤྱི་ཟླ་5་པ་ཏ་རིག་4་རེད་ཡ་ཁབ་རྒྱག་དུས། གལ་སྲིད་ད་ལྟ་ཆམ་པ་འགྲོ་རྒྱག་ནས་དྲག་ཚར་དེ་འདྲ་ཡིན་ན་ཁབ་རྒྱག་ཆོག་མེད་བ་དེ་འདྲ་ཧ་གོ་མ་སོང་ཡ། ད་ང་ཁབ་རྒྱག་ག་འགྲོ། འོ་དེ་དུས་ཡ། འོ་དེ་དུས་ང་གཟུགས་པོ་ཏིས་ཝིག་འགྲོ་ཡོད་ར། ག་ལ་བདུན་ཕྲག་གཅིག་ད་ན་འདྲ་ཆུ་ཆུ་གཟུགས་པོ་ཏིས་ཅིག་ཡོད་ཡ། འདྲི་ལ་འགྲོ་རེད་ད་ར། ཁབ་རྒྱག་འགྲོ་ར། ཨ་ནི་ཁབ་རྒྱག་གཙང་མ་བྱས། ཁབ་རྒྱག་དུས་ནི་ད་ལྟ་འདི་ངེད་ཀྱི་ཡུ་ཊུབ་དང་དེ་འདྲའི་ནང་ལ་ངས་མཐོང་སོང་ར་ཡ། ད་ལྟ་འདི་སྔོན་མ་ནར་སི་དང་དེ་ཚོ་ཁབ་རྒྱག་དུས་ནི་ཁོ་ཚོ་གི་སྨན་གྱི་ད་ལྟ་ཁབ་དེ་གི་སའིཌ་ཨི་ཕེག་དེ་ཞེ་མེད་རྒྱག་ཐང་ཆད་ཚ་བ་འབར་དེ་འདྲ་བྱེད་ཀྱི་རེད་ལབ་སོང་ར་ཡ། འོ་དེ་དགོང་དག་དེ་བ་ལ་བྱེད་ཡོད་ཟེར། དངོས་གནས་དོན་ནི་བྱེད་ཀྱི་འདུག་རུ་ལབ་སོང་ཡ། དེ་ལ་ང་ཚོ་ལས་བྱེད་སློབ་གྲྭ་ལ་ལས་བྱེད་འདི་ཡོད་རེད། ཁོ་ཚོ་གིས་སྔོན་མ་ཁབ་རྒྱག་དུས་ཨེ་འདྲས་བྱུང་སོང་འགྲོ་ལབ་སོང་། དགོང་དག་མཚན་ལ་ཚ་བ་འབར་ཨེ་འདྲས་བྱེད་ཀྱི་འདུག་འགྲོ་ལབ་ས་ཡ། ད་ངས་ག་ཅི་ལབ་ན་ཁབ་རྒྱག་འགྲོ། ད་ང་ཧ་གོ་ཡོད་མ་ར་ཡ། ངེད་ཀྱི་ཆམ་པ་ང་ཆམ་པ་ཁྲག་རྩ་སི་འགྲོ་ར་ཡ། འོ་དེ་གས་ནི་ཁབ་རྒྱག་ག་འགྲོ། ཁབ་རྒྱབ་བྱས་ནི་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ཕ་གི་དེ་འོག་ཏུ་ཁབ་རྒྱག་ས་གི་ཡོད་ར། ང་ཚོ་ཕ་གི་གཞིས་ཆགས་ད་དགེ་འཕེལ་གླིང་ལ་ཡ་འབྱོར། འོ་དེ་དགེ་འཕེལ་གླིང་ལ་ཕ་གི་འཕྲོད་བསྟེན་སྨན་ཁང་གི་གྲ་སྒྲིག་བྱེད་དུ་ཕ་གི་ཁབ་རྒྱག་ཡ་དེ་ཚོ་ཝེག་སི་ནེ་ཤན་རྒྱག་ཡ་དེ། ཕ་གི་འགྲོ་ཕ་གི་སྒུག་བསྡད་ཡིན་ད་ར། ཁབ་རྒྱག་ཆུ་ཚོད་ཕྱེད་ཀ་བཞག་གི་འདུག་ཁོང་ཚོ་གིས། ཨ་ནི་ནར་སི་ལགས་ཀྱིས་འདི་སྤྲད་ཀྱི་འདུག་སྨན་སྤྲད་ཀྱི་འདུག་ར། གལ་སྲིད་ཚ་བ་འབར་ཨེ་འདྲ་བྱེད་འོ་ན་སྨན་འདི་ཟ་ལབ་ཀྱི་འདུག་ར། འོ་འདི་ང་ཚོ་ཕ་གི་ཆུ་ཚོད་ཕྱེད་ཀ་དེར། སྐར་མ་15་ཙམ་འགྲོ་སོང་ར། ཁབ་རྒྱག་ནས་ང་ལམ་སང་སྐར་མ་15་ཙམ་བྱས་ནས་ཀོ་ཏིས་ན་ཐིང་འགྲོ་བྱས་ཟེར། ངས་ཁོང་ཚོ་སྐད་ཆ་དྲིས་ཡིན་པ། མགོ་ན་གི་འདུག་ལབ་ན་མི་འདུག་ལབ་སོང་། ག་ལབ་ན་ངའི་མཉམ་དུ་ད་ཁབ་རྒྱག་རོགས་ལས་བྱེད་རོགས་པ་ཡིན་འདོད་ར། ངའི་རོགས་པ་དང་ཁོང་ཚོ་ཚང་མ་གཟུགས་པོ་གཅིག་ག་ལ་ཧེལ་ཐི་འགྲོ་ར་ཡ། ཧེལ་ཐི་འགྲོ་ཡིན་ས་རེད་ཡ། ངའི་རོགས་པ་གཅིག་ག་ཧེལ་ཐི་ཡོད་ར། ང་ཚོ་གི་ངོ་ཤེས་པ་ལས་བྱེད་ཚོ་ཁོང་ཚོ་ད་ག་ལོ་ཧེལ་ཐི་འགྲོ་ཡོད་གི་ར། སྐར་མ་15་ཙམ་འགྲོ་ས་ཀོ་ཏིས་ན་ཐིང་འགྲོ་བྱེད། ད་སྐར་མ་15་རྗེས་ནས་ར་ཡ་ག་ཅི་ལབ་ན་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ས། ད་ང་ཚོ་ལོ་འགྲོ་ནང་ལ་ཆུ་ཚོད་ཕྱེད་ཀ་རྗེས་ནས་ནི་སིམ་ཊམ་སི་ཅིག་ད་ག་ལོ་ཉེན་ཁ་ཆེན་པོ་འདི་འདྲ་སྟོན་ན་སྨན་ཁང་འགྲམ་རང་ལ་ནར་སི་ལ་སྟོན་ཡ་ཡོད་ར། ང་ཚོ་འགྲོ་ཆུ་ཚོད་ཕྱེད་ཀ་རྗེས་ནས་ཆུ་ཚོད་ཕྱེད་ཀ་རྗེས་འོག་ཏུ་ལངས་རོགས་ཡ། ཐང་ཆད་དགོས་འདུག་ང་ཡོད་ཐང་ཆད་ཟེར་ཡ། ཝིག་ཅིག་ཡ་གཟུགས་པོ་དཀའ་ལས་ཡོད་ག་གོམ་པ་ཏིས་གོམ་པ་གསུམ་བཞི་རྒྱག་ནས་གི་དཀའ་ལས་ཁག་ཡ་བྱུང་། ད་ང་ཡིན་བསམ་ད་སེམས་པ་སྡུག་ཅག་ར། དེ་ན་ན་ཚ་འདི་འགྲོ་འདོད་ར། ང་རང་ཁ་སང་ཅི་བདུན་ཕྲག་གཅིག་ཙམ་ང་དྲག་ཚར་འགྲོ་རེད་ད་ར་ཡ། ཁ་ཤས་ཀྱིས་ལབ་འདུག་ཡ། ད་སྔོན་མ་འགྲོ་ན་སྔོན་མ་2020་ལ་ཀོ་བིད་ཀྱི་ན་ཚ་འདི་གི་སིམ་ཊམ་སི་དེ་ཉི་མ་14་ནང་ལ་ཨེ་འདྲ་བྱས་དྲག་འགྲོ་ལབ། ད་ལྟ་བདུན་ཕྲག་ད་ལྟ་དེ་ལ་ཨེ་འདྲ་རེད་ད། བདུན་ཕྲག་གཅིག་འགྲོ་ཉི་མ་14་ནང་ལོགས་ལ་ནད་རྟགས་སྟོན་གྱི་ལབ། ད་ང་ན་ནས་ཉི་མ་10་ཙམ་ཞིག་འགྲོ་མ་ར་ཡ། དྲག་ཚར་འགྲོ་རེད་ད་ར། ད་ཡང་ག་རེ་བྱས་ན་ཞེས་ཀོ་བིད་ན་ཡིན་ན་བསམ་ཡ་ཅོ་སེམས་པ་ལ་འོང་དེ་དོགས་པ་སླེབས་སོང་ཡ། སྨན་ད་སེམས་པ་གིས་བཟོ་གི་འདུག་ཡ། ན་ཚ་དེ་ཚོ་ཚང་མ། ཆམ་པ་ཏིས་ཏིས་ན་རྒྱུ་དེ་ར་སོ་སོ་གི་གཉེན་ཁོ་ར་གྲ་སྒྲིག་བྱེད་ནང་ལ་ཚང་མ་སི་ཊེབ་དེ་བྱེད་ན་ར་འགྲོ་སྟངས་བརྗོད་ར། ནང་གི་ཧོམ་རེ་མེ་ཌི་བརྗོད་ར་ཡ། སི་ཊིམ་བྱེད་དེ་འདྲ་བྱས་ན་དྲག་འགྲོ་ཡ་འདུག་ཡ། སྨན་གལ་ཆེ་ཤོས་ནང་ལ་ཨོག་སི་མི་ཊར་ད་དེ་ཚོ་དགོས་འདུག་ད་ཆུ་ཚོད་ཕྱེད་ཀ་འགྲོ་ཟེར་ར་ཡ། ཆུ་ཚོད་ཕྱེད་ཀ་བྱས་ན་ག་ལ་ཐང་ཡོད་ཆེ་ཟེར་ར། ད་འདི་དགོང་དག་འདི་ལ་ཚ་བ་འབར་གྲང་ཤུར་རྒྱག་འདི་བྱེད་ལ་ར་ཡ། ད་འོ་འདི་སེམས་ཁྲལ་དང་པོ་ཉིད་ནས་ད། ད་དགོང་དག་ཡ་ཡ་དཀོན་མཆོག་ཚ་བ་འབར་འདི་བྱས་ན་ད་དཀའ་ལས་འཕྲད་ས་རེད་བསམ་བསམ་བློ་འོ་འདི་འཁོར་བསྡད་ཤག་ར། ཨིན་ངེད་ནས་ནར་སི་ལགས་ཀྱིས་སྨན་སྤྲད་ར་ཡ། འོ་འདི་སྨན་འདི་ཁོ་ར་ང་མ་ཉལ་སྔོན་ནས་ཟ་ནས་ཉལ་ཤག་ཡིན་པ། ག་ཅི་ལབ་ན་ལྟེམ་ཤོས་ར། ག་ཅི་ལབ་ན་ན་ནི་ཟ་ན་ལམ་སང་སྨན་ཟ་ཨི་ཕེག་ཊིབ་མ་ར། དེ་ལས་ད་ཁབ་འདི་ད་གཟུགས་པོ་ནང་ལ་ད་སྔོན་ནས་རྒྱག་ཚར་ར་ཞོག་གི་ན་ང་ཚོ་ཡིན་ནའི་འདི་ཁབ་འདི་དགོང་དག་རི་ཨེག་ཤན་འདི་དགོང་དག་སླེབས་འདུག་ཨ་ཡ། འོ་འདི་སྔོན་ནས་ཁོ་ར་ང་མ་ཉལ་སྔོན་ནས་སྨན་འདི་ཟ་ཤག་ཡིན་པ། ནི་འོ་འདི་ཚ་བ་འབར་གྲང་ཤུར་རྒྱག་འདི་བྱས་འདི་དགོང་དག་ཅི་དཀའ་ངལ་འཕྲད་མ་སོང་། ཞོགས་ཀས་གཉིད་སད་ཟེར་ར། ད་ཞོགས་ཀས་ཡར་ལངས་ར། ཨ་ས་མ་ཅག་ཡ་ང་ཞོགས་ཀས་ཆ་ས་རེད་ལ། ག་ཅི་ལབ་ན་དགོང་དག་མཚན་ལ་ང་ད་ན་གི་རེད་འདི་ལ་ར། ད་ང་ར་ད་སྔོན་ནས་མེན་ཊ་ལི་ད་གྲ་སྒྲིག་ད་སེམས་པ་སྔོན་ནས་ཁོ་ར་ཡོད། ག་ལབ་ན་གཟུགས་པོ་ཐང་པོ་ཡོད་མ་རེད། སྨན་འདི་ཁབ་འདི་རྒྱག་དུས་ཤུགས་ཆེན་པོ་ཡོད་ས་ར། ག་ཅི་ལབ་ན་སྔོན་ནས་ང་ཁབ་རྒྱག་ཚར་བ་འདུག་ཁོ་ར་མགོ་ན་བཞིན་ཐང་ཆད་འགྲོ་བྱེད་ཀྱི་འདུག་ར། ད་འོ་འདི་ཐང་ཆད་བྱེད་ར། ད་དགོང་དག་ད་ང་ཉལ་གི་རེད་བསམ་ནས་ཡ། འོ་འདི་སེམས་པ་ལ་གྲ་སྒྲིག་བྱས་ནས་ང་བསྡད་སྡོད་ད་སེམས་པ་ཡ། ཞོགས་ཀས་ལངས་དུས་ཨེ་འདྲ་ཁེ་ཁེ་བྱེད་ཡོད་མ་ར། ཨ་ལས་ད་ང་སྨན་འདི་ཟ་ནས་ཕན་ཤག་འགྲོ་བསམ་སོང་ཡ། སྨན་འདི་དགོང་དག་མ་ཉལ་སྔོན་ནས་སྨན་ཁོང་ཚོ་གི་སྔོན་པོ་ཞིག་སྤྲད། ཚ་བ་སྨན་འགྲོ། ཚ་བ་སྨན་རོ་ཟུག་ནི་གྲང་ཤུར་རྒྱག་ཡ་ད་ཚང་མ་མཉམ་དུ་ཡིན་ཟེར། འོ་འདི་སྨན་འདི་ཡོད་ཕན་སོང་ར་ཡ། ཨ་ནི་ང་ད་སང་ཉིན་ནེག་སི་ཌེ་དེ་ལག་པ་བཀྱག་ཡ་དགོས་རོ་མི་འདུག་ད་ཁབ་འདི་རྒྱག་ར་ཡ། ལག་པ་ཡོད་ན་གི་འདུག་ར། ཨ་ནི་ཞེ་མེད་ཡོད་རྒྱག་གི་འདུག་ར། ཐང་ཡོད་བྱེད་ཀྱི་འདུག་ད་ང་ཉི་མ་གཉིས་འགྲོ་སོང་ར། ནི་ངའི་རོགས་པ་ལབ་ཡིན་པ། འཕྲོད་བསྟེན་སྨན་ཁང་ལ་ད་ལྟ་ང་ཚོ་འདི་བ་དེ་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ག་ལས་ང་བློ་བདེ་མ་སོང་ཡ། ག་ཅི་ལབ་ན་སྨན་འདི་གི་སའིཌ་ཨི་ཕེག་ཨེ་འདྲ་ད་ཤི་ན་ཚ་བོ་ཡོད་ན་འགྲོ་བསམ་ཡ་བརྗོད་ར། དང་པོ་ང་ཚོ་ཧ་གོ་མ་ར་ཡ། ཨེ་འདྲ་ཡོད་ན་མེད་ན་ག་འདྲ་ཡིན་ན་བསམ་སོང་ར། ནི་ཁབ་རྒྱག་ག་འགྲོ། ཁབ་རྒྱག་ག་འགྲོ་ལ་འདི་ཞིག་ག་རེ་དགོང་དག་འཕྲོད་བསྟེན་སྨན་ཁང་ལ་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ར། ལན་ཆི་བྷི་རེག་རེད་ཤག་ཨ་ནི་ཨེ་འདྲ་བྱས་ནས་ང་ཡོང་མ་སོང་། ཨ་ནི་ཡར་ནང་ལ་སླེབས། ཉི་མ་གཉིས་འགྲོ་སོང་ར། ཨེ་འདྲ་ཐང་ཆད་ཞེ་མེད་ཡོད་རྒྱག་གི་འདུག་ར་ཡ། ངས་ང་ཚོ་ཡང་སློབ་གྲྭ་ལ་ད་ནར་སི་རོགས་པ་གྲོགས་མོ་བརྗོད་ལ་ས་ངོ་ཤེས་པ་མོ་ལ་མེ་སེ་ཇི་བཏང་ཡིན། ཁབ་དེ་རྒྱག་ནས་མོ་ད་ཌོ་སི་གཉིས་པ་རྒྱག་ཁོང་ཚོ་ནར་སི་རོགས་ཡ། ཁབ་ཌོ་སི་དང་པོ་རྒྱག་ཚར། ངས་མོ་ལ་སྐད་ཆ་དྲིས་པ། ཌོ་སི་དེ་འདྲའི་ཁབ་དེ་འདྲའི་རྒྱག་པ་ཡིན་ན་ནི་སའིཌ་ཨི་ཕེག་དེ་ཡུན་རིང་ལོས་བསྡད་ཀྱི་རེད་པས་ལབ་ནས་སྐད་ཆ་དྲིས་ཡིན་ར། ཨ་ནི་རྨོ་རྒན་ལ་ས་བསྡད་ན་ཉི་མ་གཅིག་ས་བསྡད་བསྡད་ཀྱི་རེད། ཡིན་ནའི་ནེག་སི་ཌེ་དེ་ག་རང་ལ་ནི་ཡང་ང་འགྲོ་ན་དེ་སི་སང་ཆ་སོང་འགྲོ་ལ་ས་ར། ངས་མོ་ལ་ཡིན་པ་ང་ཅིག་ང་རང་དཀའ་ངལ་འཕྲད་རྒྱུ་བྱོས་ར་ངས་ལ་ཡིན་ར་ཡ། ང་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་གཟུགས་པོ་ཡོད་ཐང་ཆད་ཀྱི་རུ་བྱས་ཞེ་མེད་རྒྱག་འདྲ་བྱེད་ཀྱི་འདུག་ལ་ཡིན་པ་ཡ། ཆམ་པ་འདི་ཚོ་ནི་དྲག་སོང་ལ་ཡིན་འདྲ། ཨ་ནི་རྨོ་རྒན་ལ་ཨ་ལས་ད་ཉི་མ་གཉིས་གསུམ་འགྲོ་ད་འདི་བྱེད་ཀྱི་ཡོད་ཀྱི་རེད་འགྲོ་ལ་ད་ངས་ཤར་ཤར་ཉི་མ་གཉིས་གོམ་སང་ཉིན་ནེག་སི་ད་ཁ་སང་ཉི་མ་དང་ཉི་མ་གཉིས་པ་ཁབ་བརྒྱབ་ཚར་བའི་ཉི་མ་དང་པོ་དེ་ལ་ང་སའིཌ་ཨི་ཕེག་དགོང་དག་དེ་ལ་གས་སྤྲད་ཡོད་མ་རེད། ཁབ་བརྒྱབ་ཚར་བའི་ཡིག་ཆ་ཆ་ག་རེ་སྤྲད་ས། ཉི་མ་གཉིས་པ་དེ་ལ་ད་འདི་ལས་སྡུག་ག་འདུག་ཡ། གཟུགས་པོ་ཡོད་ཐང་ཆད་ཀྱི་འདུག་ར་ཡོད་ཝིག་ཕིལ་བྱེད་ཀྱི་འདུག་ཉི་མ་གསུམ་པ་ཨེ་འདྲ་བྱས་ན་ང་ད་ཀོ་བིད་ཊེསི་བྱེད་པ་འགྲོ་ཡོད་ར། འཕྲོད་བསྟེན་སྨན་ཁང་ལ། འཕྲོད་བསྟེན་སྨན་ཁང་ལ་ཀོ་བིད་ཊེསི་བྱས་རེ་པིཌ་ལས་ཤི་ད་འོ་འདི་བྱས་ཡིན་པ། རེ་པིཌ་བྱས་ནར་སི་གིས་ཚང་མ་སྐད་ཆ་དྲིས་འདུག་ཕ་གི་ལ་ད་ད་ཅེག་བྱེད་ས་ལ་ཡོད་ར། ཁྱོད་ཁབ་བརྒྱབ་ཡིན་པས། ཁབ་འདི་ཀོ་བིད་ཀྱི་ཝེག་སི་ནེ་ཤན་བརྒྱབ་མྱོང་བརྒྱབ་ཡིན་པས་འདྲ་སྐད་ཆ་དྲིས་ར། འོ་ང་བརྒྱབ་ཡིན་ལབ་ཡིན་པ། ག་དུས་བརྒྱབ་ཡིན་པས་ལབ། ཁ་སང་ཉེ་ཆར་རང་བརྒྱབ་ར་བྱས་ན་ང་བ་ད་རེ་ཤི་ལ་ནི་ཁབ་དེ་འདྲ་དེ་འདྲ་བརྒྱབ་རེད་ལབ་ར། ཆམ་པ་ན་གི་འདུག་པས་འགྲོ་སྐད་ཆ་དྲིས་ར། འོ་ང་ད་ལྟ་ཁ་སང་ཆམ་པ་ན་ནས་དྲག་ཚར་ཟིན། ཁབ་དེ་བརྒྱབ་ཡིན་ལབ་ར། ནར་སི་གིས་ག་ལབ་ཟེར་ན། ཆམ་པ་ན་ནས་དྲག་ཚར་ཟིན་ན་ཁབ་རྒྱག་ཡ་ཡོད་མ་རེད་ད་ལབ། ག་ཅི་ན་སྨན་དེ་ཤུགས་ཆེན་པོ་ཡོད་ཟེར་ར། འོ་དེ་ནི་གཟུགས་པོ་འདི་ག་ལ་ཝིག་ཆགས་བསྡད་ཡོད་ར་ཡ། འོ་དེ་ཉི་མ་18་རེ་20་རེ་ཅིག་གེབ་བཞག་དགོས་རེད་ལབ་སོང་ཡ། ཨ་ལས་ད་ང་ཧ་གོ་མ་སོང་ལབ་ཡིན་པ་ཡ། འོ་དེ་ནི་ཁབ་བརྒྱབ་ཚར་ད་ཅི་ན་ང་ཏ་རེ་ཤི་ལ་ཁབ་བརྒྱབ་ར་ཡ། འོ་དེ་ནི་ནར་སི་གིས་འོ་དེ་འདྲ་ལབ་ས། ཨ་ནི་ང་ཀམ་ཕ་གི་ལ་ཀོ་བིད་ད་ལྟ་ཕ་གི་རེ་པིཌ་དེ་ཅེག་བྱས་ཡིན་པ། ཨ་ནི་ཕ་གི་ཟུར་ལ་ཏིས་བསྡད་དེ་ལབ་ས། ཨ་ནི་སྐར་མ་20་འགྲོ། སྐར་མ་20་ཅིག་ནེ་གེ་ཊིབ་སླེབས་ས་རི་ཛལ་དེ། ཨ་ནི་རི་ཛལ་དེ་ནེ་གེ་ཊིབ་རེད་ཤག་ཨ་ནི་ད་ཀོ་བིད་ཐོན་ཡོད་མ་རེད་ཡ། ཨ་ནི་འོ་དེ་RT-PCR་དམིགས་བསལ་བྱས་མེད། ག་ཅི་ལབ་ན་ང་ལ་ད་ལྟ་ག་ལབ་དགོས་རེད། ཀོ་བིད་ག་ཅི་སིམ་ཊམ་སི་འགྲོ་ནི་དམིགས་བསལ་གང་ཡང་མི་འདུག་ནི་ང་དྲག་ནི་ཚར་རེད། ཁ་སང་ཁབ་བརྒྱབ་ར་འོ་འདི་གི་སའིཌ་ཨི་ཕེག་ཡིན་ས་ར། ཉི་མ་ད་ང་ད་རིང་དེ་ཀོ་བིད་ཊེསི་བྱས་ར་རེད་དེ་ནེ་གེ་ཊིབ་ཐོན་ར། ནང་ལ་འགྲོ་ནང་ལ་དེ་ད་ད་རིང་དེ་ལས་གཟུགས་པོ་འདི་ཡོད་ཐང་ཆད་ཀྱི་འགྲོ་འདུག་ད་ང་ལ་ད་ཁྱོན་བསྡོམས་ཀོན་ཊི་ནིའུ་ཉི་མ་ལྔ་འགྲོ་གི་གཟུགས་པོ་ཝིག་འགྲོ་དེ་དེ་ཐང་ཆད་བསྡད་ཅོ། དེ་ནས་ཅིན་བེད་ང་སི་སང་དྲག་ས་ར། ད་ད་ལྟ་རོ་ན་ང་ནོར་མལ་ད་ང་གཟུགས་པོ་སི་སང་འགྲོ་འདུག་ཡ། ད་ལྟ་དྲག་ཚར་ར། འོ་འདི་ད་ང་རང་ཚོ་ལ་ད་ག་ལོར་བི་ཌིའོ་ཏིས་ཅིག་དེ་རིང་པོ་འགྲོ་ཆགས་སི་ཡ། སྐར་མ་19་20་འགྲོ་ཆགས་ཡ་རེད་ཤག་ནི། དེ་ཅིག་བོ་རིང་འགྲོ་ཡོད་ན་དགོངས་དག་ལས་ར། དེ་གལ་ཆེན་པོ་འགྲོ་མཐོང་ས་ར། ང་ཡི་ཁ་ཆེན་ལ་ན་ངེད་ཀྱི་གལ་ཆེན་པོ་འགྲོ་མཐོང་ནས་དེ་བརྙན་ཐུང་དེ་བཟོས་ཡིན། ཁ་སང་ནས་བཟོ་དགོས་བསམ་སོང་ཡིན་ནའི་ད་འདི་བྱས་ནས་ད་ག་ལོར་ནང་ལ་དེ་དེ་ར་ཉོབ་ཏོ་རོ་བྱས་ནས་ལས་ག་ལོར་དེ་ག་ལ་དེང་སང་རྒྱ་གར་ལ་མི་མང་པོ་གྲོངས་ཀྱི་འདུག་ཨ་ནི་སོ་སོ་གཡས་གཡོན་ངོ་ཤེས་པ་ཚོ་མང་ཆེ་ནད་པ་འགྲོ་བྱས། ཨ་ནི་མི་མང་པོ་གྲོངས་ཤག་ར། ཨ་ནི་ང་ཡི་བི་ཌིའོ་བཟོས་འདི་བྱས་ནས་ཀྱི་ག་ལོར་ད་ཅིག་མ་བདེ་བ་འགྲོ་ཅིག་འདུག་རོ་སེམས་པ་ལ། འོན་ཏེ་ནི་ངས་ཨེ་འདི་བཞིན་ད་ད་ལྟ་བར་དུ་འགྱངས་ས་ཅི་ན་5་པ་ཏ་རིག་4་ལ་ན་ད་ཟླ་བ་ད་རིང་ཅི་ན་5་པ་ཏ་རིག་18་རོ། ཨ་ནི་ཉི་མ་མང་པོ་འགྲོ་ཚར་འདུག་འོན་ཏེ་ནི་ད་རིང་ངས་བཟོས་བཞག་ཡིན། འོན་ཏེ་ད་རང་ཚོ་ལ་ང་འདི་ལབ་ཡ་ཡིན་ར། གལ་སྲིད་རང་ཚོ་ནང་ལ་ཆམ་པ་བརྒྱབ་པ་ཡིན་ནའི་རེད། ཆམ་པ་གལ་སྲིད་ད་ཆམ་པ་བརྒྱབ་པ་ཡིན་ན་ནང་ལ་སོ་སོ་ངོས་ནས་པི་རི་ཀོ་ཤན་ལེན་བྱོས་ར། སྨན་དེ་ཚོ་ཚང་མ་ཕར་སི་ཨེཌ་དེ་ཚོ་བཞག་ཡ་ཡོད་གལ་ཆེན་པོ་རེད་ཤག་ར། ཚ་བ་སྨན་དང་ཆམ་པ་སྨན་དང་ག་འདྲས་ཅིག་ཡིན་ན་ཡིན་པ་ཡིན་ནའི་ར། ཡིན་ནའི་དེ་ཉིན་མོ་དེ་ལ་ངེད་ཀྱི་སྨན་ཁང་ནས་ཆམ་པ་སྨན་ལེན་ནས་བཞག་ཡ་ད་བཞག་ཡོད་ཡོད། འོ་དེ་ཚོ་ཡོད་ས་ཡིན་ཡོད། ཨ་ནི། ད་ལྟ་དུས་ཚོད་ལ་ནང་ལ་ཚ་བ་ལྟ་ཨོག་སི་མི་ཊར་དེ་གཉིས་ད་ཡོད་གལ་ཆེན་པོ་རེད་ཤག་རང་ཆམ་པ་ན་ན་བར་དུ་དང་རང་གི་ཨོག་སི་ཇན་ལེ་ཝལ་དེ་ར། ཨོག་སི་ཇན་ལེ་ཝལ་ལ་དེ་བཞིན་རང་གི་དེ་གཟུགས་པོ་དེ་ར་ཅིག་སྐྱོ་བོ་ཆ་ཆ་བར་དུ་ར་དེ་ཡ་མི་འདུག་ཨོག་སི་མི་ཊར་དེ་ཚོ་གོང་ཆེན་པོ་ཡིན་ནའི་གི་ད་ལྟ་དུས་ཚོད་དེ་ལ་ཡོད་གལ་ཆེན་པོ་རེད་ཤག་གོང་ཆེན་པོ་ལ་ནི་པེ་ཤ་ལ་ལྟ་ཡ་མི་འདུག་ཡང་ཁ་ཤས་ཕངས་ནས་ཨོག་སི་མི་ཊར་གོང་ཆེན་པོ་རེད་ཤག་བསམ་ནས་མ་ཉོས་ནས་བཞག་ན་དེ་ལས་ད་སོ་སོའི་སྲོག་གལ་ཆེ་གི་ར་པེ་ཤ་ལས་ད། འོན་ཏེ་ཨོག་སི་མི་ཊར་འགྲོ་ན་ད་ལྟ་མར་ཀེཊ་ལ་ད་1500་དང་1500་ནས་བྱས་ནས་5000་བར་ལ་ད་གོང་འགྲོ་བཞིན་ས་རེད་ཡ། འོན་ཏེ་གི་ནི་ང་རང་གི་ནང་ལ་ད་ག་ལ་ཨོག་སི་མི་ཊར་ད་དེ་ཚོ་ཉོས་ལ་ཡིན་པ་ཡ། ག་ཅི་ན་ན་ནང་ལ་རྒན་གོག་ཡོད་ར། དམིགས་བསལ་གྱི་ནང་ལ་རྒན་གོག་ཡོད་མཁན་རིགས་ཅིག་ཡིན་ན་ད་ཚང་མ་ཡིན་གཅིག་མིན་གཅིག་དགོས་རེད། རྒན་གོག་ད་ཅིག་ནང་ལ་སྤུན་ཀྱག་དེ་འདྲ་ནད་པ་དེ་འདྲ་ཡོད་པ་ཡིན་ན་ར་ནང་ལ་ཨོག་སི་མི་ཊར་ད་ཚ་བ་དེ་དེ་ད་ཡིན་གཅིག་མིན་གཅིག་ཉོ་རོགས་བྱེད་ལོ། ཁྱོད་རང་ཚོ་ལ་འོང་འདི་ལབ་དགོས་བསམ་སོང་། ཨ་ནི་འོ་དེ་ཨ་རང་ཡིན། ད་ད་ལྟ་དུས་ཚོད་འགྲོ་ན་ཚང་མ་ནང་ལ་བསྡད་བསྡད་ར། སེམས་པ་དངངས་སྐྲག་ཞེ་དྲག་མ་བྱེད་ར། ཉི་མ་རྟག་པར་མི་གྲོངས་གི་འདུག་ལ། འདི་ལས་ད་ཡག་ཤོས་འདི་ག་རེ་ལབ་ན། ད་ག་ལོ་རེ་ཞལ་འདོན་སྐྱོར་ཡ་དེ་རེད་ཤག་ར། མ་ཎི་བསག་ཡ་དང་སྒྲོལ་མ་ག་ཚོད་མང་མང་བསག་ཡ་བྱོས་ར། མི་གྲོངས་མཁན་ལས་ཕན་འགྲོ་གི་རེད། སྨོན་ལམ་བརྒྱབ་ནས་ཨ་ནི་ནད་པ་ན་བསྡད་མཁན་དེ་ཚོ་ལས་སྨོན་ལམ་འགྲོ་ཅིག་ཆགས་འགྲོ་གི་ར། འོང་དེ་གས་ནི་ན་ཚ་དེ་ག་ཚོད་མགྱོགས་མགྱོགས་ད་སླ་བ་ཤོག་ལབ་ནས་སྨོན་ལམ་མང་སེ་རྒྱག་རོགས་བྱེད་ཚང་མ། ཞལ་འདོན་མང་སེ་སྐྱོར། ད་ད་ལྟ་དུས་ཚོད་དེ་ལ་ང་ཚོ་ལ་ཞལ་འདོན་སྐྱོར་ཡ་མ་ཤེས་ཐབས་ཤེས་ཡོད་མ་རེད་ཡ། འོ་འདི་རེད། ཨ་ནི་ད་ལྟ་དུས་ཚོད་འགྲོ་འགྲོ་ན་ད་ག་ལབ་དགོས་རེད། སོ་སོ་བོད་པ་ཚོགས་པ་མང་པོ་འདུག་ཡ། སློབ་གྲྭ་འགྲོ་དང་TCVའགྲོ་དང་ག་འདྲ་ཅིག་ཡིན་ནའི་ད་སོ་སོ་སྔོན་མ་སློབ་གྲྭ་ག་ནས་ཐོན་ཡོད་ནའི་རེད། ག་བ་ལ་བསྡད་ཀྱི་ཡོད་ནའི་རེད། བོད་པ་བོད་པ་ཕར་ཚུར་རོགས་པ་བྱེད་ཐུབ་ན་ཡག་པོ་རེད་མཐོང་སོང་། འོ་འདི་ལས་ཡིན་ནི་ད་ལྟ་རོ་ན་མང་ཆེ་ད་ཀོ་བིད་ཀྱི་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ན་ཚ་འདི་དཔེ་ད་ལྟ་རོ་ན་མང་ང་མང་པོ་འཕར་བསྡད་དུས་ཚོད་རོ་རེད་ཤག་འོ་འདི་ནི་ཕྱི་རྒྱལ་དང་རྒྱ་གར་ག་བ་ལ་ཡོད་ནའི་གི་སོ་སོ་གི་པེ་ཤ་ཏིས་ཅིག་སྤྲད་པ་ཡིན་ནའི་གི་ཁོང་ཚོ་ལ་ཕན་ཡོད་ཐོགས་ཀྱི་རེད་བསམ་གྱི་འདུག་ར། ང་ཚོ་གི་སྒོར་མོ་1000་2000་ག་ཚོད་སྤྲད་པ་ཡིན་ནའི་གི་ཉུང་ཉུང་གས་མཐོང་གི་མ་རེད། ག་ལབ་ན་སྒོར་མོ་1000་ཅིག་ཡིན་ནའི་ཁོང་ཚོ་ལ་PPE kit དང་ཅིག་ཉོ་ཡས་ཡོད་ར། འོ་དེ་ཚོ་ལ་ཡོད་བེད་སྤྱོད་ཡོད་རེད། ཨ་ནི་ཚ་བ་ལྟ་ཡ་ཡིན་ནའི་རེད། དེ་འདྲ་ཡིན་ནའི་ཁོང་ཚོ་ལ་ཉོ་ཡས་ཀྱི་སྨན་ཁང་ལ་བེད་སྤྱོད་ཐུབ་ཀྱི་རེད་བསམ་གྱི་འདུག་ར། འོ་དེ་ནི་ཚང་མ་ལོ་ནི་སོ་སོ་ཚོགས་པ་ག་བ་ཡིན་པ་ཡིན་ནའི་ར། ཨ་ནི་ཞལ་འདེབས་རྒྱག་ཐུབ་ན་ཡག་པོ་རེད། ང་རང་ངོས་ནས་ཁ་སང་དེ་ངོས་ནས་ཚོགས་པ་གཅིག་ལ་ཞལ་འདེབས་རྒྱག་ཡིན། ད་སོ་སོ་ངོས་ནས་སོ་སོ་གི་བྱེད་ཐུབ་ཡས་ཡོད་ར། པེ་ཤ་ག་ཚོད་སྤྲད་ཐུབ་ཡས་འོ་འདི་སྤྲད་ཡིན་ར། ཨ་ནི་འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་ནི་ལྕགས་པོ་བྱས་ནས་ཞུ་རོགས་གནང་། མཇུག་མ་ད་བརྙན་ཐུང་གཞན་པ་ནང་ལ་མཇལ་ཡོང་། ད་རིང་ད་ཡང་བི་ཌིའོ་འདི་ཡུན་རིང་པོ་ཆགས། སྐར་མ་25་ཙམ་ཆགས་ར། དགོངས་དག་ལབ་ཡ་ཡིན། ཨ་ནི་ཁྱོད་རང་ཚོ་ལ་ད་ལྟ་འདི་ལབ་ཡ་ཡིན། ད་ལཱསི་མཐའ་མ་དེ་ལ་ར། ཝེག་སི་ནེ་ཤན་འདི་གལ་སྲིད་བརྒྱབ་མེད་པ་ཡིན་ན། ད་ད་ལྟ་ང་ཚོ་འགྲོ་ན་ད་དེ་ཚོགས་པ་བ་ལ་ལས་ཀ་བྱེད་ཀྱི་ཡོད་དུས་ར། ཨ་ནི་གཞུང་གི་འགན་འཁྱེར་ནས་རྒྱག་དགོས་ར། ད་ཕྱི་ལོགས་དང་དེ་འདྲའི་སྒེར་པ་དང་པ་རའི་ཝེ་ཊི་དེ་འདྲ་ལ་བསྡད་ནས་ལས་ཀ་འགྲོ་བྱེད་ཀྱི་ཡོད་ན། སོ་སོ་གི་ད་ལྟ་དེ་ཨེབ་ཅིག་འདུག་ཨ། དེ་ནང་ལོགས་ལ་ཨེབ་ད་རྒྱ་གར་གཞུང་གི་ཨེབ་ཅིག་འདུག་ཨ། དེ་ནང་ལོགས་ལ་འགྲོ་ནས་ཁབ་རྒྱག་ཡ་འདུག་ཨ། སོ་སོ་ཨེ་པོའིན་མེན་ལེན་ར། ཨ་ནི་ཁབ་དེ་དུས་ཚོད་ག་དུས་ལ་རྒྱག་དགོས་ཡོད་མེད་བརྗོད་ར། ཁབ་དེ་ཡིན་གཅིག་མིན་གཅིག་རྒྱག་རོགས་གྱིས། ཝེག་སི་ནེ་ཤན་དེ་གལ་སྲིད་རྒྱག་པ་ཡིན་ན་གཟུགས་པོ་ལ་ཡག་པོ་ཡོད་ས་རེད། སྔོན་འགོག་རང་རེད་ཆེད་དུ་རེད་འདུག་ཨ། ཨ་ནི་བུད་མེད་འགྲོ་ཡོད་ན་ཟ་ཐུབ་ན་ཡག་པོ་ཡོད་རེད། ད་ལྟ་དུས་ཚོད་ལ་བུད་མེད་ཐང་མང་སྦྱོར་དང་མང་སྦྱོར་ལ་དེ་ཞིག་ག་རེ་རེའུ་རིགས་ཤིག་འདུག་ཨ། དེ་ཚོ་ཨ་ནི་ཚེས་བཟང་དུས་བཟང་ལ་བཏང་། སྤྱིར་བཏང་ངས་ད་མི་ཚང་མ་ཧ་གོ་གི་ཡོད་ཀྱི་རེད། ཡིན་ནའི་ངས་ད་ཞོར་ལ་ལབ་བཤད་ཡིན་ར། འོ་འདི་གི་ཨ་ནི་ང་འགྲོ་ན་རེའུ་རང་གི་སྐྱབས་སྐྱོར་རུ་ཡིན་ས་རེད་ཡ། ཨེ་འདྲ་དམིགས་བསལ་གྱི་དོན་མ་སོང་། ད་ལྟ་བར་དུ་ད་ཐང་པོ་བྱུང་སོང་ཨ། ཡིན་ནའི་ད་ན་ཚ་མ་བྱུང་བ་ཞོར་ལ་ད་ཚང་མ་ལ་སྨོན་ལམ་རྒྱག་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ལྕགས་པོ་གནང་གོ། ཚང་མ་ལ་བའི། མཇུག་མའི་གི་བརྙན་ཐུང་ནང་ལ་མཇལ་ཡོང་། Till then, take care, stay safe, stay healthy, bye.